སྔས་མ་འདྲ་བོད་པའི་ང་ཚོ་དེ་ནས་ཕར་གཞིས་ཆགས་ལ་ཡ་ཨ་མི་རི་ཀའི་གཞིས་ཆགས་ལ་ཡ་འགྲོ་བསྡད་མཁན་ད་ལྟ་ང་ཚོ་ལས་བྱེད་རྙིང་པ་ཞིག་རེད། ཁོ་རང་གཉིས་བཟའ་ཚང་གཉིས་བོད་པའི་ཨ་མི་རི་ཀའི་སློབ་གྲྭ་ཆེན་མོ་གཅིག་གི་ཨ་ནི་ཐབ་ཚང་གི་ནང་ལ་ཡ་ཚལ་ཚུར་ཚོང་ཁང་ནས་ཚུར་ཉོས་བྱས་ཨ་ནི་གཙང་མ་བཟོ་མཁན་དེ་འདྲ་ཅིག་གི་ལས་ཀ་བྱས་བྱས་བསྡད་པ་ཡིན་ས། ཁོ་གཉིས་ཚལ་གཙང་མ་བཟོས་པའི་ཁ་ཐུག་ལ་ཡ། ཚལ་གྱི་ལོགས་ལ་སྐབས་རེ་འབུ་དེ་འདྲ་ཡོང་གི་འདུག་ཨ་ནི་འབུ་ཆུང་པོ་དེ་ཚོ་གྲས་དེ་སྣོད་ཆས་ཤིག་ནང་ཕར་བྲུས་བྱས་འབུ་དེ་ཕར་བསགས། ཨ་ནི་ཚལ་བཀྲུས་ཚར་དང་འབུ་དེ་མར་འཁྱེར་ཕྱིན་བྱས། ཡང་ཅིག་ས་ཆ་དེ་འདྲ་སྒང་ལ་ཕར་སྤང་དེ་འདྲ་སྒང་ལ་ཕར་བཤོས་བྱས་དེ་ཅིག་ཡོད་ས། གོ་དུས་ཁོ་རང་ཚོ་ལས་ཀ་མཉམ་དུ་བྱེད་མཁན་མི་ཚོ་གྲས་ཁོ་ཚོ་འབུ་མཐོང་བ་དང་བསད་རྐྱང་བྱེད་ཀྱི་ཡིན། ཁོ་གཉིས་འདུག་བྱས་པ་ཡིན་ཙང་ཐོག་མར་ཡ་མཚན་མཚན་རེ་བྱེད་ཀྱི། དེ་ལས་ཀ་སྣོན་པའི་བཟོ་ཞིག་དང་། གཞན་འབུ་མཐོང་བ་དང་ཁ་ཐུག་བསད་བཞག་ན་ཨེ་ཁོ་ལས་ཀ་མང་གི་ཡོད་མ་རེད་ད། ཁོ་གཉིས་ཀྱིས་འབུ་དེ་ཟུར་དུ་ཅིག་བཟོ་བོ་རུ་བྱས་བྱས་ཕར་བསགས། ཨེ་དེ་ནས་ཕྱི་ལོགས་མར་གཡུག་ཅིག་ཟེར་ནས་ལས་ཀ་སྣོན་པའི་བཟོ་ཆགས་པ་རེད། ཡ་མཚན་མཚན་རེ་བྱེད་ཀྱི་འདུག་དེ་ནས་གང་འཚམ་གང་འཚམ་སོང་ནས་རོགས་པ་ཚོས་ཡང་འབུ་མ་བསད་པ་བྱས་བྱས། ཡང་འབུ་དེ་ཚུར་བྲུས་བྱས་ཡང་སོ་སོ་སོའི་ལས་ཀ་བྱེད་སའི་ཁྲིད་དེ་སྣོད་ཆས་བཞག་བྱས་ཁོ་རྣམས་འབུ་ཚུར་བྲུས་བྱས་གཡུག་བྱས་འདི་བྱས་སོང་། དེ་ལོ་མང་པོའི་གོང་ལ་རེད། དེ་འདྲ་བཤད་མཁན་བྱུང་། བོད་པའི་གཤིས་ཀ་དེ་སྲོག་ཆགས་བསད་ན་ཡག་པོ་ཡོད་མ་རེད་ཟེར་ཅིག་གོམས་གཤིས་འཇགས་ཏེ་འདུག་ང་རང་ཚོ་སོང་ང་། དེ་ནས་ད་ནི་ཉེ་ཆར་ང་དེ་ཐུག་རེད། ཉེ་ཆར་ད་རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་བསྡད་པའི་ཡང་རྒྱ་མི་ཚོགས་ཁག་ཅིག་ཐུག་སོང་། དེ་ནང་ལ་ཡ་ཨ་ནི་སྔ་མོ་བཅིངས་འགྲོལ་དམག་མི་ནང་བསྡད་མྱོང་བ་ཡིན་ཟེར་ཅིག་དམག་མི་ཅིག་དམག་མི་རྙིང་པ་ཅིག་དེ་འདྲ་འདུག་ཁོ་ཚོ་ཨ་ནི་ཁོ་རའི་དམག་སྒར་དེ་སྐབས་ཅིག་ཨ་ནི་ཁམས་སྨར་ཁམས་ལ་ཡ་དམག་སྒར་དེ་བུ་གའི་ཕ་སོག་རེད། སྡོད་ཡ་ཞིག་བྱུང་བ་རེད་ས། དེ་དུས་ཁོ་རང་ཚོ་བོད་པའི་དཀྱིལ་ལ་ཡ་འདུག་བསྡད་བསྡད་དུས། བོད་པ་ཚོས་འབུ་ཞིག་མཐོང་ན་འབུ་དེ་མ་བསད་པ་བྱས་བྱས་འབུ་དེ་ཕར་བསད་ཀྱི་འདུག་འབུ་བསད་པ་བྱས་སོང་། གཅིག་པ་ལམ་ཁ་འདྲ་དེ་གཅིག་ཁ་ཐུག་ཁ་ཐུག་འབུ་འདྲ་ཐུག་འདུག་ཟེར་ནས་དམ་སང་འདི་གང་ཏོག་ཙི་བཏང་འདྲ་མ་བྱས་པ་བྱས་འབུ་དེ་ཕར་བྲུས་བྱས་ཟུར་དུ་ཕར་བཞག་བྱས་འདི་བྱེད་ཀྱི་འདུག་དེ་བོད་པའི་གཤིས་ཀ་དེ་ཁྱད་མཚར་ཞེ་པོ་ཞིག་འདུག་ཁོ་རང་ཚོ་དམག་མི་ནང་ཚ་ཡ། བོད་པའི་གཤིས་ཀ་ཅིག་སེམས་ཅན་གྱི་སྲོག་ལ་ཡ་ཅིག་ག་སོགས་མི་མཐོང་བྱེད་ཡ་རོ། དེ་འདྲ་ཞིག་འདུག་ཟེར་ནས་ཁོ་རང་ཆོས་པ་མེད་ས། དགའ་པོ་ཞེ་པོ་ཞིག་བོད་པ་ལ་ཡ། བོད་པའི་གཤིས་ཀ་དེ་འདྲ་ཞིག་འདུག་ད་དེ་ང་རང་ཚོ་བོད་པའི་གང་ལྟར་གོམས་གཤིས་ཅིག་འཇགས་བསྡད་ཡོད་རེད། མ་གཞི་ང་ཚོ་ཤ་ཟ་གི་རེད། འབྲོག་པ་ཚོ་ཆ་བཞག་ན། ད་ཐབས་ཟད་ཀྱི་མེད་པ་རེད་ད། རེད་དེ། ཡིན་ནའི། རྩ་བའི་སྤྱི་ཚོགས་དེ་སྙིང་རྗེ་ལྡན་པའི་སྤྱི་ཚོགས་ཅིག་ཕལ་ཆེར་རེད་ཤག་དེ་ནས་ཨ་མདའ། སྔས་མ་ཨ་མདའ་ཨེམ་ཆི་དབང་རྒྱལ་ལགས་ལ་བཤད་རྒྱུ་ཡོད། ཨེམ་ཆི་དབང་རྒྱལ་བོད་ནས་ཚུར་བོད་བཙོན་ལ་མང་པོ་བསྡད། ཨེམ་ཆི་བསྟན་འཛིན་ཆོས་གྲགས་ལགས་བཙོན་ལ་བསྡད་པ་རེད། དབང་རྒྱལ་ལགས་བཙོན་ལ་བསྡད་པ་རེད། བྱས་ནས་དབང་རྒྱལ་ལགས་ཅིག་བཤད་ཡ་ཞིག་འདུག་དེ་བསམ་སྡིངས་འདི་སྟག་ལུང་བསང་མཆོད་དགོན་ཡིན་པ་ཡོད། སྟག་ལུང་བསང་མཆོད་དགོན་གྱི་ཨ་ནི་ཆུ་མ་ཅིག་ཆུ་འོག་མའི་ཆུ་མ་ཅིག་དེ་དུས་ཨ་ནི་འཐབ་རྩོད་བྱས་བྱས་པའི་སྐབས་ལ་ཡང་བསང་མཆོད་དགོན་པའི་ལས་སྣེ་འདྲ་ལ་ཡང་འཐབ་རྩོད་བྱས་ལ་ཚོགས་འདུ་ཚོགས་བྱས། དེ་ནང་གི་དགོན་པའི་ཆུ་ལེན་མཁན་གྱི་ཆུ་མ་ཅིག་ད་ཁོ་ངལ་རྩོལ་རྒྱུ་ངན་རེད་པ། ད་དགོན་པའི་ཚེ་གཡོག་བཟོ་རེད་པ། ད་བྱས་ཙང་ཀ་ཨ་ནི་ཁོ་ཨ་ནི་ཚོགས་འདུ་ནང་ལ་ཡ་ཡོད་པ་བྱས་ཅིག་ཡོད་པ་ཁོ་སྐད་ཁོ་ཡོད་པ་བྱས་བྱས་ཨ་ནི་ཁོ་ཡ་ད་ཁྱོད་རང་དགོན་པའི་སྔ་མོ་ཚེ་གཡོག་བྱས་རེད། ཨ་ནི་དགོན་པའི་ཆུ་མ་བྱས་བྱས་ད་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། སྡུག་ཤ་མྱངས་ཡོད་རེད། ད་དེ་འཐབ་འཛིང་བྱེད་དགོས་རེད་ཟེར་ནས་ལབ་རེད་ས། ཨ་ནི་ཆུ་མ་དེ་ཡར་འཐབ་འཛིང་བྱེད་དགོས་རེད། ད་ཉེས་པ་བསྒྲག་དགོས་རེད་ཟེར་ལབ་དུས་ཙང་ནས་ཆུ་མ་དེ་ཡར་ལངས་བྱས། ཨ་ནི་སྔ་མོ་ཁོ་རང་ཆུ་མའི་ལས་ཀ་བྱེད་པའི་ཁ་ཐུག་ལ་ཡ། ཉིན་རེ་ཉིན་རེ་ཨ་ནི་ཇ་དང་ལྟོ་ཆས་ནི་དགོན་པའི་ཐབ་ཚང་ནས་བཟས་བྱས་སོ་སོ་འགྲོ་སོང་བཏང་དགོས་མེད། ཨ་ནི་འདིའི་ཐོག་ལ་ཡ། ཨ་ནི་ལོ་རེ་ལ་ཡ་འབྲུ་ཁལ་ག་ཚོད་ཟ། 17ཟ་ཅིག་ཁོ་རག་གི་ཡོད། ང་འཐབ་འཛིང་བྱ་གི་མེད་ཟེར་ལབ་རེད་ས། ཨ་ནི་འདི་ཚོགས་འདུའི་གྲ་སྒྲིག་བྱེད་མཁན་མི་དེ་མར་རྒྱུགས་བྱས་ཁོ་མར་ཕུད་ས། ཨེ་ནི། ཁྱེད་རང་ཚོ་ཁ་ཤས་ཕལ་ཆེར་དྲན་གྱི་ཡོད་འགྲོ། འབྲུག་པའི་ལྷ་བྲིས་པ་མེད་པས། འབྲུག་པའི་ལྷ་བྲིས་སྤོ་ལགས། འབྲུག་པའི་ལྷ་བྲིས་སྤོ་ལགས་སྤོ་མོ་རང་གིས་ཟ། སྤོ་མོ་རང་ཁམས་ནས་ཡར་ཡོང་། ཨ་ནི་ལྷོ་ཁ་ཁུལ་དུ་ཨ་ལ་ཡ་ག་ལེ་ག་ལེ་ད་ཨ་ནི་གྲྭ་པ་ལོག་ཨ་ནི་བཟའ་ཚང་གི་ཁ་ཐུག་ཨ་ནི་ཁོ་རང་མི་འདི་ཡི་གེ་ཤེས་ཏོག་ཙམ་མགོ་གྲུང་པོར་བྱེད་པ་འདི་ཚོ་ནི་ཨ་ནི་ས་གནས་ད་གའི་གྲོང་གསེབ་ད་གའི་ཁོ་རང་ཅིག་འགོ་དཔོན་ཞིག་བསྡད་འདུག་བ། ཨ་ནི་གཞུག་གུ་འཐབ་འཛིང་བཏང་བའི་ཁ་ཐུག་ལ་ཡ་སྤོ་མོ་རང་ག་སོང་འཐབ་འཛིང་གཏོང་ཡག་ཚུར་ཁྲིད་བྱས། ཨ་ནི་ཚོགས་འདུ་ཡ་མོ་རང་ཡོད་སའི་ད་གྲོང་གསེབ་དེ་ཚུར་རུག་རུག་བཟོས་བྱས། ཨ་ནི་འཐབ་འཛིང་གཏོང་ཟེར་བྱས་སོང་ཟེར་ཟེར་ཙ་ནས། ཨ་ནི་གྲོང་གསེབ་དེ་གི་ཨ་ནི་ཁ་མར་གུག་གུག་བྱས་བྱས། ད་ཁོང་ག་རེ་ཁོ་རང་མིང་དེ་ག་ཡིན་ཅིག་ད་ངས་དྲན་ད་བརྗེད་ཤག་མིང་དེ། ཨ་མིང་ནས་བོས་བྱས། ཨ་ནི་ཁོང་ང་ཚོ་ཡ་ཤ་ཡག་པོ་ཡོད། ཨ་ནི་འཐབ་འཛིང་བཏང་ག་གེ་མེད་ཟེར་དཔེ་ཐག་ཁ་སང་བཙུགས་བྱས་འདུག་བསྡད་ས། དེ་མི་རང་ས། གཞུག་གུ་ཅིག་ཉེས་པ་ཆེན་པོ་འབྱུང་ཡག་གི་ཉེན་ཁ་རུ་ཅིག་བྱུང་བྱས། ཨ་ཁོ་རང་ཚོ་གྲོང་གསེབ་པའི་ནང་ནས་གསང་ཐབས་ཤིག་བཏང་བྱས་ཨ་ནི་བོས་འདུག་བ། འོ་ད་འདི་ངས་བཤད་དགོས་དེ་ག་རེ་ལབ་ན། བོད་པའི་སྤྱི་ཚོགས་འདི་ཞིང་བྲན་ལམ་ལུགས་རེད། སྤྱིར་བཏང་བཤད་པ་ཡིན་ན་སྡེ་ཚན་རུ་ཕྱེ་བ་ཡིན་ན་ཞིང་བྲན་ལམ་ལུགས་རྗེས་ལུས་རེད། རེད་དེ་ཡིན་ནའི་བྱམས་བརྩེ་ལྡན་པའི་ཕལ་ཆེར་ཞིང་བྲན་ལམ་ལུགས་ཚེ་གཡོག་རིང་ལུགས་ཕལ་ཆེར་ཆགས་བསྡད་ཡོད་རེད། ད་སྡུག་པོ་བྱེད་མཁན་ཏན་ཏན་ཡོད་རེད་བ། སྡུག་པོ་བྱེད་མཁན་ཏན་ཏན་ཡོད་རེད། ཨ་ནི་གཙོ་བོ་གཅིག་དེ་བསམ་པ་བཟང་པོ་བྱེད་དགོས་རེད་ཟེར་འདི་བཤད་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་ནང་ཆོས་ཀྱི་སྙིང་པོ་རེད་བ། ད་ནང་ཆོས་ཀྱི་སྙིང་པོ་རེད་ལ། དེ་མི་རང་བཞིན་གྱི་ཆོས་མེད་མཁན་གྱི་མི་གཅིག་ལ་ཡིན་ནའི་དེ་རན་པོ་ཡོད་བསྡད་པ་ཅིག་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་རྒྱལ་བ་རིན་པོ་ཆེ་ལ་ཡང་མིས་དོ་སྣང་རུ་བྱེད་དགའ་བོ་རུ་བྱེད་བསྡད་ཡ་དེ་ངའི་ཤ་ཁྲག་རུས་གསུམ་ལ་ཡ་ཁྱད་དུ་འཕགས་པ་ཡོན་ཏན་ཡོད་པ་ག་གེ་ཡོད་མ་རེད། ངའི་སྐད་ནི་ཡག་པོ་ཞིག་དབྱིན་ཇི་སྐད་ནི་ཡག་པོ་ཞིག་མི་ཤེས། ད་ཅིག་ག་ཚོད་ཐེ་རེ་མེ་རེ་ཞིག་མ་གཏོགས་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་མིས་དོ་སྣང་རུ་བྱས་བྱས་འདུག་བྱེད་བསྡད་ཡ་དེ་ད་གང་ལྟར་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་དང་དེ་ཚོའི་བསླབ་བྱ་དེ་དག་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་བསླབ་བྱ་དེའི་ཐོག་ནས་མིའི་དོ་སྣང་དང་དགའ་པོ་བྱེད་བསྡད་ཡག་ཅིག་འདི་ཆགས་པ་རེད་བ། ཙང་ངས་ནམ་རྒྱུན་རྟག་པར་རྒྱ་གར་ཚོ་བཤད་བསྡད་ཀྱི་ཡོད། ངས་རྒྱ་གར་གྲོགས་པོ་ཚོ་ང་ཕར་ཚུར་འགྲོ་བསྡད་ནས་སྐད་བཤད་ཡག་ག་གེ་ཡོད་མ་རེད། ང་དམིགས་བསལ་བཤད་ཡག་ག་གེ་ཡོད་མ་རེད། ཁྱེད་རང་ཚོ་རྒྱ་གར་རི་གནའ་རབས་ཀྱི་ད་མེ་སེ་ཇི་འདི་ངས་བཤད་བསྡད་ཀྱི་ཡོད་རེད། ང་རྒྱ་གར་རི་གནའ་རབས་ཀྱི་ནི་ལྟ་སྤྱོད་ཀྱི་ནི་མེ་སེན་ཇར་ཡིན་འདི་བཤད་བསྡད་ཀྱི་ཡོད། དཔལ་ནཱ་ལེནྡྲའི་ཨ་ནི་མཁས་གྲུབ་ཚོས་ཉམས་བཞེས་གནང་གཏན་ལ་ཕབ་བཞག་པའི་ད་ཟབ་པ་དང་རྒྱ་ཆེ་བའི་མིའི་བསམ་བློ་གཏོང་སྟངས་ད་འདི་ངས་འདི་བཤད་རྒྱབ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་མི་ལ་ཡ་ཁོ་མི་ལ་རན་གྱི་ཡོད་པའི་རྟགས་རེད་བ། མི་ལ་ཕན་གྱི་ཡོད་པའི་རྟགས་རེད་བ། ཤེས་སོང་ང་། གཞན་ངས་དུ་བ་སྐད་ཆ་བཤད་ནས་མི་སྟོང་ཕྲག་ཁྲི་ཕྲག་ཅིག་འཛོམས་བསྡད་ཀྱི་ཡོད་རེད། དེ་གི་དེ་ཁྲལ་བསྐུལ་ནས་ཡོང་བ་ནི་མ་རེད། ཡང་ལྟད་མོར་བསྟན་བྱས་དེའི་ཡིད་དབང་རུ་འཕྲོག་ནས་ཡོང་བ་ནི་མ་རེད། ད་ངས་གཏམ་བཤད་བྱས་པ་དེ་གྲོགས་རུ་ཅིག་དང་ཅིག་ཁོ་རང་ཚོ་ཐོག་ཕན་གྱི་ཡོད་པ་ཅིག་བྱས་ཡོང་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དེའི་བོད་ཀྱི་ཆོས་དང་རིག་གཞུང་གི་ཁོ་གཟི་བརྗིད་ཅིག་རེད་འདུག་བ། ཁྱད་ཆོས་ཅིག་རེད་འདུག་བ། རེད་བ། ཨོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོའི་ཆོས་དང་རིག་གཞུང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་ང་ཚོས་རྒྱུན་འཛིན་བྱེད་དགོས་རེད་བྱས་ནས་བཤད་བསྡད་ཡ་དེ་ལྐུགས་པའི་ཞེན་ཁོག་བྱས་བྱས་བཤད་པ་ཡང་མ་རེད། ང་རྒྱལ་དང་ཕྲག་དོག་དང་དེ་འདྲ་ཅིག་གི་ཐོག་ནས་བཤད་པ་ཡང་མ་རེད། བློ་གཟུར་གནས་པའི་ཐོག་ནས། བརྟགས་ཤིང་དཔྱད་པའི་སྒོ་ནས་འདུག་བསམ་བློ་བཏང་པ་ཡིན་ན་ང་རང་ཚོའི་ཆོས་དང་རིག་གཞུང་འདི་སྤྱི་སྒེར་གང་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཅིག་ལ་ཡ། ད་ཚད་མས་མཐུན་སྣང་དུ་གྲུབ་བསྡད་པ་ཅིག་ཆགས་པ་ཡིན་དུས་ཙང་ནས་ལྟ་བ་འདི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་དགོས་རེད་ཟེར་ནས་བཤད་ཡ་དེ་དེ་རེད། ཅིག་གོ་འདུག་གས། ཅིག་གོ་འདུག་གས། དཔེར་ན་ང་ཚོ་བོད་པའི་ནང་ཆ་བཞག་ནས། ཅིག་ཆོས་ཕྱོགས་ཀྱི་བསམ་བློ་ཏོག་ཙམ་ཡོད་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཁོ་ཏན་ཏན་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཕལ་ཆེར་སྙིང་སྟོབས་ཆེ་ཡོད་རེད། ཆོས་མེད་མཁན་གྱི་མི་གཅིག་གིས་ཨེ་ནི་དཀའ་ངལ་འཕྲད་པའི་ཁ་ཐུག་ལ་དཔེ་ཁོང་ཁྲོ་ལངས་གཅིག་དཔེ་ཞེ་པོ་གཅིག་དཔེ་ང་རྒྱལ་དང་ཁོང་ཁྲོ་ལངས་གཅིག་བྱེད་བསྡད་ཡ་གཅིག་དེ་འདྲའི་གི་ཐོག་ནས་ ཨ་ནི་འཚེ་བ་བྱེད་བསྡད་ཡ་དེ་ཡོང་བསྡད་ཀྱི་འདུག་ག། ཤེས་སོང་ང་། ཅིག་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་ཞེ་དྲག་རང་མེད་བསྡད་མཁན་ཅིག་ཡིན་པ་ཡིན་ན། ཅིག་རྐྱེན་ངན་འཕྲད་པའི་ཁ་ཐུག་ལ་ཕ་ར་སི་ཊྲེ་ཤན། མ་སྐྱིད་པ་དེ་ཤུགས་ཆེན་པོ་བྱས། མ་སྐྱིད་པ་དེ་གིས་གང་འཚམ་སུ་ནས་རླུང་སྒང་ལ་ཕྱིན། དང་། ཞེ་སྡང་ལངས། ཞེ་སྡང་ལངས་པ་དེ་གིས་ཨེ་ནི་འཚེ་བའི་སྒང་ལ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག། བསམ་བློ་ཏོག་ཙམ་ཅིག་གཏོང་ཤེས་མཁན་ཅིག་ཅིག་ལས་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་དེ་གཅིག། ལྟོས་གྲུབ་ཀྱི་རྟེན་འབྱུང་ཟེར་ཡ་དེ་གཉིས། ཨེ་ནི། འཚེ་བ་མེད་པའི་རྩ་བ་དེ་བྱམས་བརྩེ་རེད། དེ་འདྲས་ཀྱི་ཚོར་བ་ཏོག་ཙམ་ཡོད་བསྡད་པ། གོ་བ་ཏོག་ཙམ་ཡོད་བསྡད་པ་ཡིན་པ་ཡིན་ན། དེ་འདྲས་ཀྱི་རྐྱེན་ངན་འཕྲད་པའི་ཁ་ཐུག་ལ། ད་སེམས་ཀྱི་ཞི་བདེ་ཟིན་ཐུབ་ཡ་རུ་ཅིག་དང་། ཅིག་ལམ་སང་ད་ག་ཅིག་རླུང་ལངས། ཅིག་ལམ་སང་ད་ག་པའི་སེམས་ཞུམ་བྱས། ཨ་ནི་ཁོང་ཁྲོ་ལངས་བསྡད་ཡ་སོགས་དེ་ཚོ་གྲས་དེ་ཕལ་ཆེར་ཡོང་ཡ་ཉུང་བ་རེད། རྩ་བ་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་གང་ལྟར་བསམ་བློའི་འཁྱེར་སོ་དེ་ཏན་ཏན་མི་ལ་ཡ་ཁོ་གནད་འགག་ཆེན་པོ་ཡོད་བསྡད་པ་ཅིག་དང་། ཨ་ནི་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ཏན་ཏན་ཕན་ཐོགས་ཡོད་བསྡད་པ་ཅིག་རེད། སང་ཡིན་གཅིག་མིན་གཅིག་སངས་རྒྱས་ཀྱི་ཆོས་ལ་ཡིད་ཆེས་བྱས་བྱས། སངས་རྒྱས་ཀྱི་ཆོས་ལ་དད་པ་བྱས་ནས་ཅིག་ཁ་འདོན་དགེ་སྦྱོར་བྱས་ནས་གང་མ་བྱས་ནའི་དེ་འདྲ་མ་ཞིག་གལ་ཆེན་པོ་ཟེར་གང་མ་རེད། ད་ཅིག་སྒོམ་སྒྲུབ་བྱེད་ཡ་རོ་དམིགས་བསལ་གང་མ་བྱེད་མཁན་ཞིག་ཡིན་པ་ཡིན་ན་ཡང་། སངས་རྒྱས་ཀྱི་ཆོས་ཀྱི་ཅིག་བྱམས་པ་དང་བརྩེ་བ། དེ་དང་འབྲེལ་བའི་བཟོད་པ། དེ་དང་འབྲེལ་བའི་ཆོག་ཤེས། ད་ཡང་ཚུར་ཕྱོགས་དེ་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་རྒྱུ་འབྲས་ཀྱི་རྟེན་འབྱུང་། ལྟོས་གྲུབ་ཀྱི་རྟེན་འབྱུང་། དེའི་རིགས་བསམ་བློ་ཞིག་ཏུ་འཁོར་ཡིན་ན་མིའི་བསམ་བློ་དེ་གུ་ཡངས་འགྲོ་ཡ་དང་རྒྱ་ཆེར་འགྲོ་ཡ་ལ་ཕན་ཐོགས་ཏན་ཏན་ཡོད་རེད། ཡིན་གཅིག་མིན་གཅིག་ཆོས་པ་ཡིན་དགོས་ཡ་ཡོད་མ་རེད། ནང་པ་ཡིན་དགོས་ཡ་ཡོད་མ་རེད། ནང་པའི་ལྟ་གྲུབ་ཀྱི་བསླབ་བྱ་དེ་དེ་ཚོ་གཅིག་གིས་དེའི་རིགས་ཉམས་ལེན་བྱས། ཡིན་ནང་པ་བྱས་ནས་ཅིག་སངས་རྒྱས་ལ་སྐྱབས་སུ་མཆིའོ། དགེ་འདུན་སྐྱབས་སུ་མཆིའོ་བྱས་ནས་སེམས་མ་གོ་བྱས་བསྡད་ན་འགྲིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ངས་ནམ་རྒྱུན་ཨ་ད་སེ་ཁུ་ལར་ཟེར་དེ་དེ་རེད། སེ་ཁུ་ལ་རི་ཛིམ། སེ་ཁུ་ལར་ཨེ་ཐིག་སི། འདི་དེ་ཡར་རྒྱས་གཏོང་ཡ་དེ་སེ་ཁུ་ལར་ཝེ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ང་ཚོ་སྤྱི་ཡོངས་ཀྱི་སངས་རྒྱས་པའི་བོད་ལ་ད་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ཀྱི་ཕན་ཐོགས་ཡོད་བསྡད་པའི་ད་རྒྱུ་མཚན་རུ་དེ་འདྲ་ཞིག་ཡིན། དེ་གཅིག་ཁྱེད་རང་ཚོ་གཅིག་ཤེས་པ་བྱས།